རེས་ཚང་མས་མཁྱེན་གསལ་ལྟ་བུ་གི་ནི་ང་རང་ཚོ་ད་རེས་འདི་འཛོམས་པ་འདི་དེ་ནས་གཙོ་བོ་ད་ཅིག་ཆོས་འཆད་ཉན་གྱི་དོན་དག་ལ་ནི་ང་རང་ཚོ་ཚང་མ་འདི་འཛོམས་བསྡད་པ་དེ་འདྲའི་ཅིག་རེད། དེ་འདྲ་ཡིན་དུས་ད། སྤྱིར་བཏང་གི་དམ་པའི་ཆོས་ཟེར་ཡ་དེ། དམ་པའི་ཆོས་ཟེར་ཡ་དེ། ད་སཾ་སྐྲྀ་ཏ་སྐད་ལ་དྷརྨ་ཟེར་གྱི་ཡོད་རེད་བ། དེ་ཡིན་དུས་དྷརྨ་ཟེར་རྒྱུ་གི་དོན་དག་དེ་ད་འཛིན་པ་ལ་གོ་གི་ཡོད་རེད། འཛིན་ཟེར་ན་ད་མི་འདྲ་བོ་གཅིག་ཁ་ཤས་གཅིག་ཁང་པ་ཐོག་ཁ་ནས་མར་ཤུ་འགྲོ་བྱེད་ཀྱི་ཡོད་ན་རེད། ཡང་མིན་ན་གཅིག་ཐད་ཀ་འདྲ་གཅིག་གི་ཐོག་ནས་མར་ཤུ་འགྲོ་བྱེད་ཀྱི་ཡོད་ན། དེ་ནི་དེ་ནི་མར་ཤུ་མ་བཅུག་ནས་ཡར་བཟུང་བསྡད་པ་ནང་བཞིན། ད་ང་རང་ཚོ་སྤྱིར་འཁོར་བ་དང་ནི་ངན་སོང་གི་གནས་ལ་མར་ལྷུང་མ་བཅུག་ནས་དེ་ནི་འཛིན་པར་བྱེད་པའི་ཆ་ནས་དེ་ནི་དྷརྨ་ཟེར་གྱི་ཡོད་པ་རེད། སྤྱིར་བཏང་གི་རྣམ་བཤད་རིགས་པ་ལས། དེ་ནི་ཆོས་ནི་ཤེས་བྱ་ལམ་དང་ནི། མྱ་ངན་འདས་དང་ཡིད་ཀྱི་ཡུལ། བསོད་ནམས་ཚེ་དང་གསུང་རབ་དང་། འབྱུང་འགྱུར་ངེས་དང་ཆོས་ལུགས་ལའོ། ཞེས་པ་ལྟ་བུ་གི་དེ་ནི་ཆོས་ཞེས་པ་གི་ད་དོན་དག་དེ་སྒྲ་དེ་འཇུག་ས་མང་པོ་ཅིག་ལ་འཇུག་གི་ཡོད་པ་རེད། དེ་ནི་ཤེས་བྱ་གི་ཆོས་ལ་ཡང་ཆོས་ཟེར་བ་ནང་བཞིན་ད་དེ་འདྲ་མང་པོ་ཅིག་ཡོད་གི་རེད་དེ། དེ་ནི་ད་ལྟ་ང་རང་ཚོ་གི་ཆོས་ཟེར་རྒྱུ་དེ་དེ་ནི་དམ་པ་གི་སྒྲ་ཐོག་བསྡད་པ་གི་དམ་པའི་ཆོས་ཟེར་ཡ་དེ་དེ་ནི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་འགྲོ་བ་རྣམས་དེ་ནི་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་གི་ལམ་ལ་ཡང་འགོད་པའི་ཆེད་དུ་དེ་ནི་གསུངས་བཞག་པ་དེ་འདྲའི་དེ་ལ་ད་དམ་པའི་ཆོས་གསུང་གི་ཡོད་རེད། དེ་ལྟ་བུ་གི་དམ་པའི་ཆོས་ད་འདི་ལ་ཡང་སྤྱིར་བཏང་གི་ད་ལུང་གི་ཆོས་དང་རྟོགས་པའི་ཆོས་ལ་སོགས་པ་ད་མང་པོ་ཅིག་ཡོད་པ་རེད་དེ། དེ་ནས་བྱེད་ལས་འདྲ་བོ་དེ་ག་རེ་རེད་ཟེར་ན། ནི་ཉོན་མོངས་དགྲ་རྣམས་མ་ལུས་འཆོས་པ་དང་། ངན་འགྲོའི་གནས་ལས་ཡང་དག་སྐྱོབ་མཛད་པ། འཆོས་སྐྱོབ་ཡོན་ཏན་ཕྱིར་ན་བསྟན་བཅོས་ཏེ། གཉིས་པོ་འདི་དང་གཞན་གྱི་ལུགས་ལ་མེད། གསུངས་པ་ནང་བཞིན་གྱི་དེ་ནས་ང་རང་ཚོ་གི་རང་རྒྱུད་ལ་ཡོད་པ་གི་དེ་ནས་བདག་འཛིན་དང་ཉོན་མོངས་པ་འདི་ཚོ་ཕར་དེ་ནས་གནས་སྐབས་སུ་ཡིན་ན་མགོ་གནོན་པ་དང་མཐར་ཐུག་སུ་ཡིན་ན་ཕར་སྤངས་ནས་དེ་ནས་འཁོར་བ་དང་ངན་འགྲོ་གི་གནས་ལས་དེ་ནས་ཡར་རིམ་པས་རིམ་པས་ཡར་ཐར་ནས་དེ་ནས་མངོན་མཐོ་ལྷ་མིའི་བདེ་འབྲས་དང་དེ་ལས་རིམ་པས་ཡར་ད་གཙོ་བོ་དེ་དེ་ནས་ངེས་ལེགས་ཀྱི་གོ་འཕང་ལ་ཡར་ད་འགོད་པར་བྱེད་པ་དེ་སྤྱིར་བཏང་གི་ཆོས་ཁོ་རང་གི་ད་མཚན་ཉིད་ཟེར་ན་འདྲ་ཆོས་ཁོ་རང་གི་བྱེད་ལས་འདྲ་བོ་དེ་དེ་འདྲ་ཅིག་རེད། ད་ཡིན་ན་ཡང་སྤྱིར་བཏང་གི་ཆོས་ཟེར་རྒྱུ་དེ་ཁོ་རང་ངོ་བོའི་ཆ་ནས་ད་མངོན་པར་མཐོ་བ་མ་རེད། ངེས་པར་ལེགས་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པའི་གི་དངོས་པོ་ཅིག་རེད་དེ། ཡིན་ན་ཡང་དེ་ནི་ཆོས་དེ་ཆོས་སྒྲུབ་པ་པོ་གི་དེ་ནི་གང་ཟག་གི་ཐོག་ནས་དེ་ནི་ཆོས་དེ་དངོས་གནས་ཀྱི་ཆོས་ཡང་དག་པ་ཅིག་ལ་འགྲོ་དང་མི་འགྲོ་དེ་དེ་ནི་མཐའ་གཅིག་ཏུ་ངེས་པ་ཡོང་གི་ཡོད་མ་རེད། དེ་ཡིན་དུས་ཆོས་ཟེར་རྒྱུ་དེ་ལ་ཡང་དེ་ནི་ཆོས་ཡང་དག་པ་ཅིག་དང་ཆོས་ལྟར་སྣང་བ་ཟེར་མཁན་ཅིག་དེ་ནི་གཉིས་ཡོད་རེད། དེ་ནི་ཆོས་ཡང་དག་པ་ཟེར་རྒྱུ་དེ་ད་དངོས་གནས་ཀྱི་ནང་གི་དེ་ནི་ཀུན་སློང་གི་ཐོག་ནས་ད་འགྲོ་དགོས་ཀྱི་ཡོད་རེད། ཀུན་སློང་གི་ཐོག་ནས་དེ་ནི་ངེས་པར་འབྱུང་བ་གི་བློ་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་དང་ལྡན་པ་གི་ཐོག་ནས་དེ་ནི་སྒོམ་ཚོམ་བྱས་ན་འདྲ། དེ་ནི་གཅིག་ཆོས་ཀྱི་ད་བྱ་བ་ག་འདྲ་ཅིག་བྱས་པ་ཡིན་ན་ཡང་དེའི་ཆོས་དེ་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་དེ་ནི་གོ་འཕང་གི་རྒྱུ་ལ་འགྲོ་གི་ཡོད་རེད། དེ་མ་གཏོགས་ཀྱི་དེ་ནི་ཀུན་སློང་དེ་གཅིག་ཚེ་འདི་གི་དེ་ནི་གཅིག་འཇིག་རྟེན་ཆོས་བརྒྱད་ཀྱི་དོན་དག་འདྲ་བོ་གཅིག་དང་ཡང་མིན་ན་གཅིག་སྐྱེ་བ་ཕྱི་མ་གཅིག་ལྷ་མིའི་བདེ་འབྲས་ཙམ་གྱི་དོན་དག་ཙམ་པོ་གཅིག་ལ་དེ་ནི་བསམ་ནས་དེ་ནི་གཅིག་ཐོས་བསམ་སྒོམ་གསུམ་ཟེར་བའི་ཁུར་ལྟ་བུ་ཟེར་ན་འདྲ། གཅིག་ད་ཕྱག་འཚལ་སྐོར་ར་སྐོར་ཟེར་ན་འདྲ། དེ་ནི་གཅིག་ད་གཅིག་ག་རེ་ཟེར་དགོས་རེད། གཅིག་ཆོས་ཀྱི་ད་ གདུལ་བྱ་འཕྲིན་ལས་ཟེར་རྒྱུ་འདྲ་བོ་ད་དེ་འདྲ་ག་ཚོད་མི་དགོས་ག་ཚོད་ཀྱི་དེ་ནས་ཅིག་རྣམ་པ་དེ་རྒྱ་ཆེན་པོ་འདྲ་བོ་ཅིག་ག་ཚོད་མི་དགོས་བཟོས་པ་ཡིན་ན་ཡང་། ད་དེ་ཆོས་ཀྱི་རྣམ་པ་ཙམ་ཞིག་ཆོས་ཀྱི་གཟུགས་བརྙན་ཙམ་ཅིག་རེད་མ་གཏོགས་ཀྱི་དངོས་གནས་ཀྱི་ཆོས་ཡང་དག་པ་དེ་ལ་རྩ་བ་ནས་འགྲོ་གི་ཡོད་མ་རེད། ཆོས་ཡང་དག་པ་ལ་འགྲོ་དང་མི་འགྲོ་དེ། དེ་ནི་རང་སོ་སོ་ཆོས་སྒྲུབ་པ་པོ་གང་ཟག་སོ་སོ་གི་དེ་ནི་ཀུན་སློང་གི་ཐོག་ལ་རག་ལས་ཀྱི་ཡོད་རེད། ཀུན་སློང་དེ་ནི་ངེས་འབྱུང་གི་བསམ་པ་གི་རྩ་ནས་མེད་པ་བཅས་ཀྱི་ཐོག་ནས་ནི་ཆོས་ལ་ཅིག་ཆོས་ཀྱི་རྣམ་པ་འདྲ་བོ་ཅིག་ཆོས་ཀྱི་གཟུགས་བརྙན་འདྲ་བོ་ཅིག་བྱས་པ་ཡིན་ན་དེ་ཐེག་པ་ཆེན་པོ་གི་ཆོས་ད་མ་རེད་དེ། ད་ལྟ་ཐེག་པ་ཆུང་ངུ་དེ་ནི་ཉན་ཐོས་ཀྱི་ཆོས་ཀྱི་གྲས་ལ་ཡང་འགྲོ་གི་ཡོད་མ་རེད། དེ་ནི་དེའི་ཐོག་ལ་ད་ཀུན་སློང་བྱང་ཆུབ་ཀྱི་སེམས་ལྟ་བུ་དེ་འདྲས་མེད་པ་གི་ཐོག་ནས་ཡང་ཆོས་བྱས་པ་ཡིན་ན་དེ་ཡང་དེ་ནི་ཐེག་པ་ཆེན་པོ་གི་ཆོས་ལ་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་ཆོས་དེ་ཆོས་སུ་འགྲོ་བ་དང་ཆོས་ཡང་དག་པ་ཅིག་ཡོང་བ་ཟེར་བ་དེ་ལ། དེ་ནི་གཙོ་བོ་ནང་གི་ཀུན་སློང་དེ་དེ་ནི་ངེས་འབྱུང་དང་བྱང་ཆུབ་ཀྱི་སེམས། འོ་དེ་གཉིས་ཀྱི་དེ་ནི་རྩིས་ཟིན་པའི་ཐོག་ནས་ཆོས་དེ་སྒྲུབ་དགོས་ཡ་དེ། ད་ཁ་སང་གི་མཚམས་དེ་ནས་མར། ཁ་སང་གི་མཚམས་དེ་ནས་མར་ཞུ་བའི་སྐོར་འདྲ་པོ་ཅིག་ཡོད། དེ་ཡིན་དུས་ཁ་སང་ཕལ་ཆེར་ད་ཁྱེད་ཀྱིས་འགྲོ་བའི་དོན་ལ་བསྔོ་ཟེར་རྒྱུ་དེ། ད་དེའི་བར་དེ་ན་ལ་སྐྱབས་འགྲོ་དང་སེམས་བསྐྱེད་དེའི་མཚམས་དེ་བ་ལ་ཐུག་པ་རེད་དེ། རྗེ་མཚན་ལྡན་བླ་མ་སྤྱི་བོར་བསྒོམ། སྙིང་རུས་པའི་གཏིང་ནས་གསོལ་བ་འདེབས། དེའི་འོག་ཞུ་རང་གི་སེམས་དང་བསྲེ། ད་ད་རེས་གཙོ་བོ་ཞུ་ཡ་དེ་དེ་འགྲོ་མགོན་ངག་དབང་ཀུན་དགའ་བསྟན་འཛིན་གྱིས་གསུངས་བཞག་པ་གི་གསུང་བྱིན་རླབས་ཅན། འོ་དེ་ནི་ཁྱེད་ཚོ་གོ་རོ་གོ་དེ་ག་ཙམ་གྱི་དེ་ནི་ཁ་བདེ་བོ་དང་ཚིག་གི་བཤད་པ་རྐྱང་པ་མ་ཡིན་པ་གི་དེ་ནི་ཁོང་རང་གི་ད་ཐུགས་རྒྱུད་ལ་ག་རེ་ཟེར་དགོས་རེད། ཕྱག་རྒྱ་ཆེན་པོ་གི་རྟོགས་པ་ཡང་དག་པ་ཅིག་འཁྲུངས་ནས་ནི་དེ་ད་མར་ཞལ་གདམས་ཀྱི་ཚུལ་དུ་གསུངས་བཞག་པ། ཞལ་གདམས་གསེར་ཞུན་མ་ཟེར་མཁན་དེ་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་རིང་ད་གཙོ་བོ་བླ་མའི་རྣལ་འབྱོར་དང་འབྲེལ་བ་གི། བླ་མའི་རྣལ་འབྱོར་དང་འབྲེལ་བ་གི་ཉམས་ལེན་གྱི་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་རྗེ་མཚན་ལྡན་བླ་མ་སྤྱི་བོར་བསྒོམ་ཟེར་དུས་ད་དང་པོ་རང་གི་སྤྱི་བོ་ལ་དེ་ནི་མཚན་ཉིད་དང་ལྡན་པ་གི་བླ་མ། ད་སྤྱིར་བཏང་གི་བླ་མ་གི་མིང་ཡོད་པ་ཙམ་གྱིས་ཚང་མ་མཚན་ཉིད་དང་ལྡན་པ་ཡིན་པའི་གི་ཁྱབ་པ་ཡང་ཡོད་མ་རེད། ཡིན་ན་ཡང་ད་བླ་མའི་མཚན་ཉིད་ལ་སྤྱིར་བཏང་གི་དེ་ནི་མདོ་དང་སྔགས་ད་དེ་ཚོ་གི་ནང་ནས་མཚན་ཉིད་མང་པོ་ཅིག་གསུངས་ཡོད་ས་རེད། ཡིན་ན་ཡང་ད་ང་རང་ཚོ་རང་ལུགས་འགྲོ་མགོན་གཙང་པ་རྒྱ་རས་ཀྱིས་དེ་ནི་གསུངས་ན། བླ་མའི་མཚན་ཉིད་བཞི་ལྡན་ཟེར་ནས་ད་དེ་འདྲ་གསུང་གི་ཡོད་རེད། དེ་ཡིན་དུས་དེ་ནི་རྟོགས་པས་བདག་གྲོལ་བ་དང་། ཐུགས་རྗེས་གཞན་གྲོལ་བ་དང་། རྟེན་འབྲེལ་ཐབས་ལ་མཁས་པ། འབྲེལ་ཚད་དོན་དང་ལྡན་པ་ཟེར་གྱི་འོ། དེ་ལྟ་བུ་གི་ད་ཡིན་པ་དེ་འདྲ་ཅིག་གསུང་གི་ཡོད་རེད། དེ་ནས་སྤྱིར་བཏང་ད་བླ་མ་དེ་བླ་མ་ལ་དེ་ནས་ག་རེ་ཟེར་དགོས་རེད། ད་མོས་གུས་ཡང་དག་པ་སྐྱེ་བར་བྱེད་པ་གི་ད་ཐབས་འདྲ་བོ་དེ་ལ་གཙོ་བོ་ད་ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། གསུངས་པ་ནང་བཞིན་གྱི་དེ་ནི་མི་ཚེ་ཡོན་ཏན་གྱི་ཆ་ནས་དེ་ནི་སངས་རྒྱས་དང་གཉིས་སུ་མེད་པ་ད་དེ་ལྟ་བུ་ཅིག་ཡིན་ན་ཡང་དེ་ནི་བཀའ་དྲིན་གྱི་ཆ་ནས་དེ་ནི་ད་བརྒྱུད་པའི་བླ་མ་དེ་ཚོ་ཡིན་ན་ཡང་དེ་ནི་རྒྱལ་བ་རྡོ་རྗེ་འཆང་ནས་བཟུང་སྟེ་དེ་ནི་ཏི་ལི་ནཱ་རོ་མར་པ་མི་ལ་ལ་སོགས་པ་ནས་དེ་ནི་བརྒྱུད་པའི་བླ་མ་དེ་དག་ལས་དེ་ནི་ད་ཆོས་ཀྱི་བརྒྱུད་པ་དེ་དེ་ནི་བར་མ་ཆད་པར་དེ་ནི་ད་ལྟ་བར་དུ་མར་སོང་ཡོད་རེད། གི་ག་རེ་ཟེར་དགོས་རེད། ཆོས་ཐམས་ཅད་ཀྱི་ད་ཕུགས་འདྲ་བོ་དེ་དེ་ནི་སྟོན་པ་རྡོ་རྗེ་འཆང་ངམ་ད་སངས་རྒྱས་ལ་ཐུག་བསྡད་ཡོད་རེད། དེ་ནི་དེའི་མར་ཆོས་ཀྱི་བརྒྱུད་པ་འདྲ་བོ་དེ་མར་རིམ་པས་རིམ་པས་མར་ད་བཟུང་ནས་དེ་དེའི་གི་རང་ལ་ད་ཆོས་ཀྱི་གོ་སྐབས་འདྲ་བོ་དེ་ཆོས་ཀྱི་སྐལ་བ་འདྲ་བོ་དེ་ད་ཆོས་དང་གདམས་པ་གི་སྐལ་བ་འདྲ་བོ་དེ་དེ་ནི་རང་གི་ད་མེ་ཏོག་གང་ལ་ཕོག་པའི་ཁ་དེ་ནི་ལྷ་སྐལ་རང་གི་དེ་རྩ་བའི་བླ་མ་དེ་ལས་དེ་ནི་རང་ལ་ཚུར་བྱིན་རླབས་ཀྱི་བརྒྱུད་པ་འདྲ་བོ་དེ་ཐོབ་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་ནི་བརྒྱུད་པ་ཟེར་རྒྱུ་འདི་ད་ལྷག་པར་དུ་ང་རང་ཚོ་བཀའ་བརྒྱུད་པ་ཟེར་ན་རེད། སྒྲུབ་བརྒྱུད་པ་ཟེར་ན་རེད། དེ་ནི་དོན་བརྒྱུད་ཟེར་རྒྱུ་དེ་དེ་ནི་དེ་ག་ཙམ་གྱི་ཚིག་གི་བཤད་པ་ཙམ་དང་དེ་འདྲ་གི་མ་བཤད་རྒྱུན་ཙམ་དེ་འདྲ་རྐྱང་པ་མ་ཡིན་པ་གི་དེ་ནི་རྒྱལ་བ་རྡོ་རྗེ་འཆང་གི་དེ་ནི་ཐུགས་རྒྱུད་ཀྱི་ད་ག་རེ་ཞུ་དགོས་རེད། ད་མཁྱེན་པའམ་རྟོགས་པ་གི་དེ་ནི་གང་ཡོད་པ་དེ་དེ་ནི་གྲུབ་ཆེན་ཏེ་ལོ་པ་ལ་ཕུལ། ཏེ་ལོ་པ་གིས་དེ་ནི་ཡང་ཐུགས་རྒྱུད་ཀྱི་རྟོགས་པ་ཆ་ཚང་བ་དེ་ནཱ་རོ་པ་ལ་ཕུལ། ནཱ་རོ་པ་གིས་དེ་ནི་ཐུགས་རྒྱུད་ཀྱི་རྟོགས་པ་ཆ་ཚང་བ་དེ་དེ་ནི་མར་པ་ལ་ཕུལ། ད་དེ་ནས་བཟུང་སྟེ་དེ་ནི་མར་མི་ལ་རས་པ་དང་དེ་ནི་སྒམ་པོ་པ་དང་དེ་ནི་འགྲོ་མགོན་ཕག་མོ་གྲུ་པ། ད་དེ་ནས་མར་གླིང་ཆེན་རས་པ་དང་གཙང་པ་རྒྱ་རས་ལ་སོགས་པ་ནས་དེ་ནས་མར་བཀའ་བརྒྱུད་གསེར་རིའི་ཕྲེང་བ་ཟེར་དུས་ད་དེ་འདྲ་ནས་མར་རིམ་པས་རིམ་པས་ཀྱི་མར་བརྒྱུད་ནས་དེ་ནས་བརྒྱུད་པ་དེ་ཚོ་ལ་ཡང་བླ་མའི་ཐུགས་རྗེ་དང་དེ་ནས་སློབ་མ་གི་མོས་གུས་དེ་གཉིས་འཛོམས་པ་ལ་བརྟེན་ནས་དེ་ནས་དེ་གའི་དགོངས་བརྒྱུད་ཀྱི་ད་བར་མ་ཆད་པར་དེ་ནས་མར་བརྒྱུད་བསྡད་པ་ཅིག་ད་ལྟ་བར་དུ་ལ་ད་བརྒྱུད་པ་དེ་བརྒྱུད་པ་བར་མ་ཆད་པར་དེ་ནས་བརྒྱུད་བསྡད་པ་དེ་འདྲ་ཅིག་གི་བརྒྱུད་པ་ཅིག་ཡིན་དུས་གཙོ་བོ་ད་བྱིན་རླབས་ཀྱི་བརྒྱུད་པ་ཟེར་ན་རེད། དོན་གྱི་བརྒྱུད་པ་ཟེར་ན་རེད། དེ་ལྟ་བུ་གི་བརྒྱུད་པ་ཁྱད་པར་ཅན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དེའི་ནང་ནས་དེ་ནི་གཙོ་བོ་རང་གི་རྒྱུད་ལ་ད་དཔེར་ན་ཕྱག་རྒྱ་ཆེན་པོ་ལྟ་བུ་བསྒོམས་ནས་ཕྱག་རྒྱ་ཆེན་པོ་གི་དེ་ནི་ཉམས་དང་རྟོགས་པ་གི་ཡོན་ཏན་རྒྱུད་ལ་སྐྱེ་བར་བྱེད་པ་ལ་དེ་ནི་རྩ་བ་དང་བརྒྱུད་པའི་བླ་མ་དེ་ཚོ་གིས་དེ་ནི་བྱིན་རླབས་དེ་རང་ལ་མ་ཐོབ་པ་ཡིན་ན། བྱིན་རླབས་དེ་མ་ཞུགས་པ་ཡིན་ན་དེ་ནི་དེ་ག་ཙམ་གྱིས་རང་གི་རྒྱུད་ལ་དེ་ནི་ཉམས་མྱོང་དང་རྟོགས་པ་ཟེར་རྒྱུ་དེ་སྐྱེ་ཐུབ་ཀྱི་མེད་པ་རེད། དེ་ནི་ད་དེ་རང་གི་རྒྱུད་ལ་ཉམས་མྱོང་དང་རྟོགས་པ་ཁྱད་པར་ཅན་སྐྱེ་བར་བྱེད་པ་ལ་དེ་ནི་རྟེན་འབྲེལ་གྱི་ཁྱད་པར་གྱིས་དེ་ནི་དང་པོ་བླ་མ་མཚན་ཉིད་དང་ལྡན་པ་ཅིག་མཇལ། དེ་ལ་དེ་ནི་སངས་རྒྱས་དངོས་མཐོང་གི་དེ་ནི་མོས་གུས་ཅིག་ཡོད་པ་བྱས། དེ་ནི་དེ་ལས་ད་བླ་མ་དེ་ཉིད་ལ་གསོལ་བ་རྩེ་གཅིག་ཏུ་བཏབ་པ་ལ་བརྟེན་ནས་དེ་ནི་བླ་མ་རང་གི་རྩ་བའི་བླ་མ་ཡིན་ན་ཡང་དེ་ཚོ་ཡང་དེ་ལ་ཞུགས་ནས་དེ་ནི་དེའི་བྱིན་རླབས་དེ་རང་ལ་དེ་ནི་ཚུར་ཐོབ་ཐུབ་པ། ད་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ནས་ད་སྤྱིར་བཏང་གསང་སྔགས་བྱིན་རླབས་ཀྱི་ལམ། བྱིན་རླབས་མོས་གུས་ཀྱི་ལམ། མོས་གུས་གསོལ་འདེབས་ཀྱི་ལམ་ཟེར་དེ་འདྲས་ད་གསུངས་གནང་གི་ཡོད་རེད། དེ་ཡིན་དུས་གསང་སྔགས་བྱིན་རླབས་ཀྱི་ལམ་ཟེར་རྒྱུ་དེ། ད་མདོ་དང་སྔགས་ཀྱི་ཁྱད་པར་བཞག་དུས། མདོ་འདྲ་བོ་ཡིན་ན་དེ་ལ་གཅིག་དབང་བསྐུར་ཡ་ཟེར་ཡ་འདྲ་བོ་དང་བྱིན་རླབས་ཞུ་ཡ་ཟེར་ཡ་དེ་འདྲ་གི་ཡང་དམིགས་བསལ་དེ་འདྲ་གསུངས་ཡོད་མ་རེད། དེ་ནས་སྔགས་ཀྱི་སྐབས་ལ་ཡིན་ན་དེ་ནས་སྔགས་ཡིན་ན་བཟུང་སྟེ་སྔགས་ཀྱི་ཉམས་ལེན་ག་རེ་ཅིག་བཟོས་པ་ཡིན་ན། ད་ལམ་བསྐྱེད་པའི་རིམ་པ་ཡིན་ན་རེད། ཤེས་རབ་རྫོགས་པའི་རིམ་པ་ལ་སོགས་པ་གི་བསྐྱེད་རྫོགས་ཀྱི་རིམ་པ་ག་རེ་ཅིག་ཉམས་སུ་བླངས་ན་ཡང་། དེ་ལེན་པར་བྱེད་པའི་སྔོན་ལ་ཡིན་གཅིག་མིན་གཅིག་གི་ད་དབང་ལ་བརྟེན་དགོས་ཀྱི་ཡོད་རེད། དེ་ནས་ལྷག་པར་དུ་སྔགས་བླ་མེད་ཀྱི་ཉམས་ལེན་འདྲ་བ་ཡིན་ན་དེ་ནས་ད་ལྟ་དབང་བཞི། བུམ་དབང་དང་གསང་དབང་། དེ་ནས་ཤེར་དབང་། ཚིག་དབང་ཟེར་རྒྱུ་དེ་འདྲ་གི་ད་དབང་བཞི་ལ་བརྟེན་ནས་དེ་ནས་དེ་འགྲོ་དགོས་ཀྱི་ཡོད་དུས། སྤྱིར་བཏང་གསང་སྔགས་རྡོ་རྗེ་ཐེག་པ་དེ་དེ་ནས་བྱིན་རླབས་ཀྱི་ལམ་རེད། བྱིན་རླབས་དང་འབྲེལ་བ་ཅིག་རེད་གསུང་གི་ཡོད་རེད། དེ་གསང་སྔགས་བྱིན་རླབས་ཀྱི་ལམ། བྱིན་རླབས་མོས་གུས་ཀྱི་ལམ་ཟེར་དུས་ད། བྱིན་རླབས་དེ་རང་གི་རྒྱུད་ལ་ཚུར་འཇུག་པར་བྱེད་པ་དེ་ལ། དེ་ནི་ག་རེ་དགོས་ཀྱི་ཡོད་རེད་ཟེར་ན། རང་ལ་མོས་གུས་ཐུན་མོང་མ་ཡིན་པ་ཅིག་དགོས་ཀྱི་ཡོད་རེད། མོས་གུས་མེད་ན་དེ་ནི་རང་གི་རྒྱུད་ལ་བྱིན་རླབས་དེ་འཇུག་གི་ཡོད་མ་རེད། དེ་ཡིན་དུས། བྱིན་རླབས་མོས་གུས་ཀྱི་ལམ། མོས་གུས་གསོལ་འདེབས་ཀྱི་ལམ་ཟེར་དུས་ད། མོས་གུས་དེ། དེ་ནི་རང་གི་རྒྱུད་ལ་མོས་གུས་སྐྱེད་པར་བྱེད་པ་ལ། དེ་ནི་བླ་མ་ལ་གསོལ་བ་བཏབ་ཡག་དེ་ནི་གསོལ་འདེབས་ཀྱི་ཚིག་དེ་དེ་ནི་རང་གི་ ངག་གི་ཐོག་ནས་ཡང་འདོན། སེམས་ཀྱི་ཐོག་ནས་ཀྱང་དེ་དྲན། དེ་འདྲས་བྱས་ནས་དེ་ནས་དེ་འདྲས་བྱས་ནས་ད་ཟབ་གཏོང་སྒོམ་གྱི་ཞལ་ནས་ཀྱང་། བླ་མ་སྐུ་བཞིའི་གངས་རི་ལ། མོས་གུས་ཀྱི་ཉི་མ་མ་ཤར་ན། བྱིན་རླབས་ཀྱི་ཆུ་རྒྱུན་མི་འབེབས་པས། སེམས་མོས་གུས་འདི་ལ་ནན་ཏན་མཛོད་གསུངས་པ་ལྟར། དེ་ལྟར་གསུངས་པ་རེད། དེ་ཡིན་དུས་ད་མཚན་ལྡན་བླ་མ་དེ་ཉིད། བླ་མ་དམ་པ་དེ་ཉིད། དེ་ནས་བླ་མ་སྐུ་བཞི་གི་དེ་ནས་བདག་ཉིད་ཅན་དེ་ནས་གངས་རི་ལྟ་བུ་ཅིག་རེད། དེ་ནས་དེ་ལ་སོ་སོའི་ངོས་ནས་དེ་ནས་མོས་གུས་ཉི་མ་ལྟ་བུ་དེ་མ་ཤར་ན། དེ་ནས་བླ་མའི་ག་རེ་ཞུ་དགོས། བླ་མའི་བྱིན་རླབས་དེ་ཆུ་ལྟ་བུ་དེ་ནི་མར་འབབ་ཐུབ་ཀྱི་མ་རེད། དེ་ལྟ་བུ་གསུངས་པ་དང་། དེ་ནས་སྔོན་མ་ད་རྗེ་བཙུན་མི་ལ་བཞད་པ་རྡོ་རྗེ་གིས་ཀྱང་དེ་ནས་དྭགས་པོ་རིན་པོ་ཆེ་ལ་ག་རེ་གསུངས་པ་རེད་ཟེར་ན། དྭགས་པོ་རིན་པོ་ཆེས་རྗེ་བཙུན་མི་ལ་མཇལ་བའི་སྐབས་ལ། དེ་ནས་ཕ་བླ་མ་བྱིན་རླབས་ཅིག་ཞུ། ཡ་ཞུ་དུས་དེ་ནས་རྗེ་བཙུན་མི་ལ་གིས། དང་པོ་བུ་སློབ་མ་མོས་གུས་ཅིག་ཞུ་ཟེར་ནས་མར་དེ་ལྟ་བུ་གསུངས་པ་རེད། དེ་ཡིན་དུས་ད་བྱིན་རླབས་དེ་ཚུར་འཇུག་པར་བྱེད་པ་ལ་དེ་ནས་སློབ་མའི་ངོས་ནས་ཀྱང་ད་མོས་གུས་དེ་ཡོད་དགོས་པ། དེ་ནས་དེའི་བླ་མའི་ཐུགས་རྗེ་དང་སློབ་མའི་མོས་གུས། འོ་དེ་གཉིས་པོ་དེ་འཛོམས་ན། དེ་ནས་རང་གི་རྒྱུད་ལ་བྱིན་རླབས་དེ་འཇུག་ཐུབ་ཀྱི་ཡོད་པ་དེ་ལྟ་བུ་གསུང་གི་ཡོད་རེད། དེ་ཡིན་དུས་ད་སྔོན་གྱི་བཀའ་བརྒྱུད་གོང་མ་རྣམ་པ་ཚང་མ་ཡིན་ན་རེད། དེ་མ་ཡིན་པ་གཞན་གྱི་དེ་ནས་ཆོས་བརྒྱུད་གཞན་གྱི་ད་གྲུབ་པའི་སྐྱེས་བུ་མང་པོ་ཅིག་བྱུང་ཡོད་རེད། དེ་ཚོ་ཚང་མ་ཡང་དེ་ནས་སློབ་མ་གིས་ད་བླ་མ་ལ་མོས་གུས་ཐུན་མོང་མ་ཡིན་པ་ཡོད་པ་དང་། དེ་ལ་བརྟེན་ནས་དེ་ནས་བྱིན་རླབས་དེ་རྒྱུད་ལ་ཞུགས་ནས། དེ་ནས་ཕྱག་རྒྱ་ཆེན་པོ་གི་རྟོགས་པ་འཁྲུངས་སོང་བ། ད་རྗེ་བཙུན་མི་ལ་ལྟ་བུ་ཆ་བཞག་ན་དེ་འདྲ་རེད། དེ་ནང་བཞིན་གྱི་ད་དེ་དང་དེ་འདྲ་བོ་ཅིག་ཡོད་རེད། དེ་ནས་གྲུབ་ཆེན་ནཱ་རོ་པ་ལྟ་བུ་ཆ་བཞག་ན་ཡང་ད་ཏི་ལི་པ་ལ་མཇལ་ནས། དེ་ནས་དཀའ་ཆེན་12་དང་ད་དཀའ་ཕྲན་ད་ག་ཚོད་ཡིན་ན་དེ་འདྲ་མང་པོ་ཅིག་སྤྱད་ཚར་བའི་རྗེས་ལ། རྗེས་ཐོག་དེ་མ་ལ་དེ་ནས་ཏི་ལོ་པ་གིས་ཆག་ལྷམ་དེ་ཡར་ཕུད་ནས། ནཱ་རོ་པ་གི་དབུ་ལ་གཅིག་ཆག་ལྷམ་དེ་གཅིག་བརྒྱབ་ནས། དེ་ནས་སྐྱེ་བོ་འདི་ནི་རང་རིག་ཡེ་ཤེས་ཏེ། ངག་གི་ལམ་འདི་ཡིད་ཀྱི་སྤྱོད་ཡུལ་མིན། དེ་ལས་ངས་ནི་ཅི་ཡང་བསྟན་དུ་མེད། རང་གིས་རང་ཉིད་མཚོན་ཏེ་ཤེས་པར་བྱོས། འོ་ད་དེ་གསུངས་རེད། མཐར་ཐུག་ཁོང་གདམས་ངག་འདྲ་བོ་དེ་དེ་མ་གཏོགས་ཅི་གསུངས་ཡོད་མ་རེད་དེ། དེ་ནས་དེའི་སྐབས་དེ་ན་ལ། ནཱ་རོ་པ་གི་ཐུགས་རྒྱུད་ལ་དེ་ཏི་ལོ་པ་གིས་ད་ནཱ་རོ་པ་ལ་ཕུལ་ནས། དེ་ནས་དེ་ན་གྲོལ་སོང་བ། ཕྱག་རྒྱ་ཆེན་པོ་གི་རྟོགས་པ་ད་ནམ་མཁའ་ལ་མདུང་བསྐོར་བ་ལྟ་བུ་ཆགས་ནས། དེ་ནས་གྲོལ་སོང་བ་དེ་འདྲ་ཅིག་ཡིན་པ་རེད། ད་དེ་ནས་རྒྱུད་ཀྱི་ནང་ནས་ཀྱང་ཨ་ལི་ཀ་ལི་ཆུ་ཀླུང་ཆེན་པོའི་རྒྱུད་ཞེས་པ་དེའི་ནང་ནས་ཡང་། དེ་ནས་སྒྱུ་འཕྲུལ་ལྷན་ཅིག་སྐྱེས་པའི་ཡེ་ཤེས་ནི། ཚོགས་བསགས་སྒྲིབ་པ་སྦྱངས་པའི་ལག་རྗེས་དང་། རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལས། ཐབས་གཞན་བསྟེན་པ་རྨོངས་པ་ཤེས་པར་བྱ་ཟེར་ནས་དེ་ལྟ་བུ་གསུངས་ཡོད་རེད། དེ་ཡིན་དུས་ད་དེ་བརྗོད་པ་དང་བྲལ་བ་གི་ལྷན་ཅིག་སྐྱེས་པའི་གནས་ལུགས་ཕྱག་རྒྱ་ཆེན་པོ་ཟེར་རྒྱུ་དེ་རྟོགས་པར་བྱེད་པ་ལ་སྤྱིར་བཏང་ཆ་རྐྱེན་འདྲ་བོ་གསུམ་ཚང་དགོས་ཀྱི་རེད། དང་པོ་དེ་སྒྲིབ་པ་སྦྱང་དགོས་ཀྱི་རེད། སྡིག་པ་དང་སྒྲིབ་པ་ཐམས་ཅད་དེ་ཕར་མ་སྦྱངས་པ་ཡིན་ན། ང་རང་ཚོ་ད་སྐྱེ་བ་ཐོག་མ་མེད་པ་ནས། དེ་ནས་དེ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་བསགས་ཡོད་རེད། དེ་བསགས་བཞག་པ་དེ་གིས་དེ་ནས་སྒྲིབ་པ་ཟེར་རྒྱུ་དེ། ད་དེ་གིས་སྡིག་པ་བསགས་བཞག་རྒྱུ་གི་སྒྲིབ་པ་བག་ཆགས་སྐྱེས་པ་གིས་དེ་ནས་ཕར་སྒྲིབ་ཟེར་ན་རེད། དེ་གིས་ཕར་གོས་ནས། དེ་ནས་རང་གི་ད་སེམས་ཀྱི་གནས་ལུགས་དེ་ཚོ་མངོན་དུ་གྱུར་ཡ་ལ་དེ་ནས་སྒྲིབ་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྡིག་པ་དང་སྒྲིབ་པ་དེ་ཕར་ད་མ་སྦྱངས་པ་ཡིན་ན། དེ་ནས་ཡང་ཕྱག་རྒྱ་ཆེན་པོའི་རྟོགས་པ་དེ་སྐྱེ་བ་ལ་བར་ཆད་སུ་འགྱུར་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ནས་སྒྲིབ་པ་སྦྱང་ཡ་དང་། དེ་ནས་བསོད་ནམས་ཀྱི་ཚོགས་དེ་མ་བསགས་པ་ཡིན་ན་ཡང་། དེ་ལྟ་བུ་གི་ཕྱག་རྒྱ་ཆེན་པོ་གི་རྟོགས་པ་དེ་རྒྱུད་ལ་སྐྱེ་བ་ལ་ཡང་བར་ཆད་དུ་འགྱུར་གྱི་ཡོད་རེད། དེ་ཡིན་དུས་ད་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་དེ་གཉིས་ལ་བརྟེན་དགོས་ཀྱི་ཡོད་རེད། ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་ཟེར་རྒྱུ་དེ་ད་ལྟ་སྔོན་འགྲོ་སྒྲུབ་སྐབས་ལ་དེ་ནི་ཕྱག་དང་ཡིག་བརྒྱ་དང་མཎྜལ་ད་དེ་ཚོ་ཚང་མ་ དེ་ནས་བསོད་ནམས་ཀྱི་ཚོགས་རྫོགས་པའི་ཆེད་དུ་དེ་ནས་མཎྜལ་ཕུལ་ཡ་དང་། དེ་འདྲ་བ་གི་དེ་ནས་ལུས་ངག་ཡིད་གསུམ་གྱི་དེ་ནས་སྡིག་པ་དང་སྒྲིབ་པ་མར་སྦྱོང་བའི་ཆེད་དུ་དེ་ནས་ཕྱག་འཚལ་བ་དང་ད་ཡི་གེ་བརྒྱ་པ་འདོན་པ་ལ་སོགས་པ་དེ་དེ་ཚོ་ཚང་མ་དེ་ད་སྒྲིབ་པ་སྦྱོང་བ་གི་ཆེད་དུ་གསུངས་བཞག་པ་རེད། དེ་ནས་བཞི་པ་ད་བླ་མའི་རྣལ་འབྱོར་ཟེར་རྒྱུ་དེ་དེ་ནས་བླ་མའི་བྱིན་རླབས་དེ་རང་གི་རྒྱུད་ལ་འཇུག་པའི་ཆེད་དུ་གསུངས་བཞག་པ་དེ་འདྲས་ཅིག་རེད། ད་དེ་ཡིན་དུས་འདིའི་སྐབས་སུ་ཡང་ཅིག་མཚན་ལྡན་བླ་མ་སྤྱི་བོར་བསྒོམ། སྙིང་རུས་པའི་གཏིང་ནས་གསོལ་བ་འདེབས་ཟེར་རྒྱུ་དེ། སྙིང་རུས་པའི་གཏིང་ནས་ཟེར་དུས་ད་སྙིང་ཐག་པ་ནས་གསོལ་བ་བཏབ་ཡ་རེད་མ་གཏོགས་ཡང་ཁ་གི་ཅིག་ག་རེ་གསོལ་བ་བཏབ་བྱས་པ་གཅིག་པོ་གིས་དེ་གསོལ་བ་བཏབ་པའི་གི་གོ་ཆོད་ཀྱི་ཡོད་མ་རེད། དེ་ཡིན་དུས་སྙིང་རུས་པའི་གཏིང་ནས་གསོལ་བ་འདེབས། ད་གསོལ་བ་འདེབས་ཡ་དེ་ག་རེ་འདེབས་དགོས་གི། ཚོ་ད་ད་ལྟ་གི་ང་རང་ཚོ་བྱ་བ་ལམ་འགྲོ་ཡོང་ཡ་ཚེ་རིང་པོ་ཡོང་ཡ་དེ་ནས་ཅིག་ན་ཚ་མི་ཡོང་བ་ད་ཚེ་ཡ་འདྲ་དེ་ད་དེ་འདྲས་གི་གསོལ་བ་བཏབ་བསྡད་པ་གི་ཕན་གི་ཡོད་མ་རེད། གསོལ་བ་བཏབ་ཡ་དེ་ག་རེ་བཏབ་དགོས་ཀྱི་ཡོད་རེད་ཟེར་དུས། དེ་ནི་ད་ལྟ་སྔོན་འགྲོ་ཐམས་ཅད་ནང་ཡོད་པ་ནང་བཞིན་གྱི་སངས་རྒྱས་ཀུན་འདུས་རྩ་བའི་བླ་མ་ལ། སྒོ་གསུམ་གུས་པ་ཆེན་པོས་གསོལ་བ་འདེབས། གདོད་མའི་གནས་ལུགས་རང་ངོ་ཤེས་པ་དང་། ཚེ་དང་སྒྲུབ་པ་མཉམ་པར་བྱིན་གྱིས་རློབས་ཟེར་རྒྱུ་ད་དེ་གསོལ་བ་བཏབ་ཡ་གཙོ་བོ་དེ་གསོལ་བ་བཏབ་རྒྱུ་གི་མདོ་དོན་འདྲ་བོ་དེ། དེ་ནི་གདོད་མའི་གནས་ལུགས་གི་རང་ངོ་ཟེར་ན་རེད། ད་སེམས་ཀྱི་གནས་ལུགས་ཕྱག་རྒྱ་ཆེན་པོ་གི་དོན་དེ་ཉིད་རྟོགས་པ་གི་ཆེད་དུ་འོ་ད་གསོལ་བ་བཏབ་དགོས་ཀྱི་ཡོད་རེད། དེ་ལྟ་བུའི་སེམས་ཀྱི་གནས་ལུགས་ཕྱག་རྒྱ་ཆེན་པོ་གི་དོན་དེ་མ་རྟོགས་ན་དེ་ནི་སངས་རྒྱས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་ད་མཐར་ཐུག་གི་དམིགས་དོན་དམིགས་ཡུལ་ཟེར་ན་རེད། མཐར་ཐུག་གི་མདོ་དོན་འདྲ་བོ་དེ་དེ་ནི་ཅིག་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་ན་བསམ་ཡ་དེ་ད་ང་རང་ཚོ་ཚང་མ་གི་མདོ་དོན་དེ་དེ་རེད་བ། དེ་མ་གཏོགས་གཞན་ང་ཚོ་ལ་གཞན་དམིགས་ཡུལ་ཟེར་ནས་གཞན་ཅིག་ཡོད་མ་རེད། དེ་ནས་དེ་ཡིན་དུས་ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་དེ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་དུས། ད་གཙོ་བོ་དེ་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་གི་ལམ་ལ་བརྟེན་ནས་དེ་ནི་མཐར་ཐུག་སེམས་ཀྱི་གནས་ལུགས་ཟེར་ན་རེད། ད་ཕྱག་རྒྱ་ཆེན་པོ་གི་གནས་ལུགས་དེ་རྟོགས་ན་དེ་སངས་རྒྱས་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་རྟོགས་པར་བྱེད་པ་གི་ཆ་རྐྱེན་འདྲ་བོ་དེ་ལ་དེ་ནི་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་དང་ད་བླ་མའི་རྣལ་འབྱོར་ལ་སོགས་པ་དེ་ཚོ་ལ་བརྟེན་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་དང་ཉམས་སུ་ལེན་ནས་དེ་ནི་དེའི་མི་ཚེ་ཚ་ཧྲིལ་པོ་དེ་དེ་ནི་ཉམས་ལེན་གྱི་ཐོག་ལ་ཕར་གཟར་ཐུབ་པ་དེ་འདྲའི་ཅིག་ད་ཡོང་ཐུབ་པར་བྱིན་གྱིས་རློབས་སོ། ད་སྔོན་མ་བཀའ་བརྒྱུད་གོང་མ་དེ་ཚོ་གི་ཡིན་ན་ཡང་དེ་ནི་ག་རེ་གསུང་གི་སྤྲང་རིགས་དྲུག་ཟིན་པར་བྱིན་གྱིས་རློབས་ཟེར་ཏེ་གསུང་གི་ཡོད་རེད། སྤྲང་རིགས་དྲུག་ཟིན་པར་ཟེར་ད་ཡ། ད་སྔོན་གྱི་བཀའ་བརྒྱུད་གོང་མ་ཚང་མ་དེ་མང་ཆེ་བ་དེ་ཡང་རི་ཁྲོད་ལ་བཞུགས་བསྡད་ཀྱི་ཡོད། རི་ཁྲོད་ལ་བཞུགས་ནས་དེ་ནས་འཚོ་བ་ངན་ངོན་ཙམ་ལ་བརྟེན་ནས་དེ་ནས་འཇིག་རྟེན་ཚེ་འདི་གི་འཇིག་རྟེན་ཆོས་བརྒྱད་ཀྱི་བྱ་བ་ཐམས་ཅད་ཕར་བློས་བཏང་ནས་དེ་ནས་དམ་ཆོས་ཕྱག་རྒྱ་ཆེན་པོ་དེ་ཁོ་ན་ཉམས་སུ་ལེན་ནས་བཞུགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་བཀའ་བརྒྱུད་པ་ཟེར་དུས་ང་རང་ཚོ་ཡང་ད་བཀའ་བརྒྱུད་གོང་མ་རྣམས་ཀྱི་རྗེས་འཇུག་དང་བཅས་ཆགས་འདུག་བཞིན་ཡོད་རེད། དེ་ཡིན་དུས་ད་ཁོང་རྣམ་པ་འདྲ་བོ་གིས་ད་གནས་དུས་ལ་དཔག་པ་གི་དེ་འདྲའི་གི་ངེས་འབྱུང་དང་སྙིང་རུས་དང་དེ་འདྲའི་ཡོང་ཐུབ་ཀྱི་ཡོད་མ་རེད། ཡོང་ཐུབ་ཀྱི་མ་རེད། གང་ལ་གང་འཚམ་གྱི་དེ་ནི་ཁྱེད་ཚོས་གོ་རུ་གོ་ཉམས་ལེན་ཟེར་རྒྱུ་དེ་ལ་དེ་ནི་ཅིག་དོ་སྣང་བྱེད་ཡ་དང་། དེ་ནི་ལྷག་པར་དུ་ད་ཕྱག་རྒྱ་ཆེན་པོ་གི་དེ་ནི་དོན་ལ་དེ་ནི་ཉམས་ལེན་གནང་ཡ་དང་དེ་འདྲ་ཧ་ཅང་གི་གལ་ཆེ་བོ་ཆགས་འདུག་ཡོད་རེད། ད་དེའི་འོག་ཞུ་རང་གི་སེམས་དང་བསྲེ། དེ་མ་བཅོས་རང་གི་སེམས་ལ་ལྟོས། ལར་ཕྱི་ནང་གསང་གསུམ་མཁའ་འགྲོར་ལྟོས། སེམས་མ་བཅོས་དེ་ཡི་ངང་ལ་ཞོག་ཟེར་ད་གསུངས། དེ་ཡིན་དུས་ད་འདི་ནས་ད་ཕལ་ཆེར་གཙོ་བོ་དེ་སྒོམ་གྱི་བཞག་ཐབས་འདྲ་བོ་དེ་འདྲ་ཅིག་གསུངས་པ་ཡིན་ས་རེད། དེ་ནས་ང་གི་ད་སྒོམ་ཁྲིད་ཟེར་ནས་འདིར་སེམས་ཁྲིད་ཟེར་ནས་འདི་འདྲ་ཞུ་ཡ་དེ་ལ་ཞེ་དྲག་གི་ད་ཆོས་ཅིག་ཅི་མི་འདུག་ང་རང་ཡང་དེ་ནས་སྒོམ་ཞེ་དྲག་རྒྱབ་ཐུབ་ཀྱི་མེད། རྒྱབ་ཐུབ་ཀྱི་མེད། དེ་འདྲ་ཡིན་དུས་སོ་སོ་ལ་སྒོམ་ཉམས་ལེན་ཅི་ཟེར་དགོས་རེད་གོ། ཉམས་མྱོང་དང་རྟོགས་པ་གང་ཡང་མེད་པ་བཅས་ཀྱི་དེ་ནི་གཞན་ལ་ཕར་སེམས་ཁྲིད་བྱེད་ཡ་དང་སྒོམ་ཁྲིད་བྱེད་ཡ་དེ་ཧ་ཅང་། ཡིན་ན་ཡང་ད་དེའི་འོག་ཞུ་རང་གི་སེམས་དང་བསྲེ་ཟེར་དུས་ད་བླ་མ་དེ་ལ་གསོལ་བ་བཏབ་ནས་དེ་ནས་མཐར་བླ་མའི་ཐུགས་དང་རང་གི་སེམས་གཉིས་དེ་ནས་དབྱེར་མེད་དུ་བསྲེ་དགོས་ཀྱི་རེད། ད་འདི་དབྱེར་མེད་བསྲེས་ཟེར་རྒྱུ་འདི་ཅིག་ཆུ་དང་འོ་མ་གཉིས་ཚུར་བསྲེས་བཞག་པ་འདྲ་བོ་དེ་འདྲ་གི་དངོས་པོ་ཐ་དད་པ་གཉིས་ཚུར་བསྲེས་བཞག་པའི་སྐད་ཆ་མ་རེད། ནི་ག་རེ་རེད་ཟེར་ན། དོན་དམ་པ་ལ་བླ་མ་གི་ཐུགས་ཆོས་ཀྱི་སྐུ་ཟེར་རྒྱུ་དེ་དང་རང་གི་སེམས་ཀྱི་ངོ་བོ་ཆོས་ཀྱི་སྐུ་དེ་གཉིས་ལ་བཟང་ངན་གྱི་ཁྱད་པར་སྤུ་ཙམ་ཞིག་ཡོད་མ་རེད། ད་ལྟ་ང་རང་ཚོ་གི་གཉིས་འཛིན་གྱི་སྒྲིབ་པ་གིས་བསྒྲིབས་བསྡད་དུས་ཚང་མ་གཅིག་གཉིས་སྣང་རེད་འདུག་ང་ཚོ་ག་རེ་སྣང་ན་ཚང་མ་གཉིས་སྣང་རེད། གཟུང་འཛིན་གཉིས་སུ་སྣང་འདུག་ཤག་དེ་ཡིན་དུས། བླ་མ་གི་ཐུགས་ཟེར་ཆོས་སྐུ་ཟེར་གྱི་ཅིག་ཡག་ག་ཅིག་དང་རང་གི་སེམས་ཀྱི་ཆོས་སྐུ་ཟེར་ཡ་ཅིག་སྡུག་ག་འདྲ་ཅིག་འཛིན་བསྡད་ཀྱི་ཡོད་ར། ད་དེ་ཁོ་གཉིས་སྣང་གི་སྒྲིབ་པ་དེ་གིས་བསྒྲིབས་སོང་བའི་རྐྱེན་གྱིས་ཚང་མ་ག་རེ་ཡིན། ཡང་མིན་ན། གཅིག་ཁྱོད་དང་ང་ཟེར་ཡ་དེ་གཅིག་དང་གཉིས་ཟེར་ཡ་འདྲ་ཅིག་ད་གང་ག་དེ་ལྟ་བུ་ཅིག་མ་གཏོགས་ང་རང་ཚོ་སོ་སོ་སྐྱེ་བོ་གི་སེམས་ལ་ཡོད་མ་རེད། དེ་ཡིན་དུས་ད་དོན་དུ་དེ་ནས་བླ་མ་གི་ཐུགས་ཆོས་ཀྱི་སྐུ་དེ་དང་རང་གི་སེམས་ཀྱི་ངོ་བོ་ཆོས་ཀྱི་སྐུ་དེ་གཉིས་ཡེ་གདོད་མ་ནས་དབྱེར་མེད་པ། ཡེ་གདོད་མ་ནས་དབྱེར་མེད་པ་རེད་མ་གཏོགས་ཀྱི། དེ་ནས་གསར་དུ་ཅིག་ཐུགས་ཡིད་བསྲེས་ཟེར་དུས་ཕར་འདྲེས་འགྲོ་ཡ་འདྲ་བོ། དངོས་པོ་ཐ་དད་པ་གཉིས་ཆུ་དང་འོ་མ་ཕར་བསྲེས་བཞག་པ་འདྲ་བོ་འདྲེས་འགྲོ་བ་འདྲ་བོ་གང་ཡང་ཡོད་མ་རེད། དེ་ལྟ་བུ་མེད་པ་ལ་མེད་པར་ཤེས་པའི་ཐོག་ནས། མེད་པ་ངོ་ཤེས་ཟེར་ན་རེད། དེ་མེད་པ་ཤེས་པ་དེ་ལ་དེ་ནས་ཐུགས་ཡིད་བསྲེས་ཟེར་རྒྱུ་དེ་དེ་འདྲ་ཅིག་ལ་ཕར། བླ་མའི་ཐུགས་དང་རང་གི་སེམས་བསྲེས་ཟེར་རྒྱུ་དེ། ཡེ་གདོད་མ་ནས་བླ་མའི་ཐུགས་དང་རང་གི་སེམས་གཉིས་དབྱེར་མེད་པ་ཡིན་པ་ལ་ཡིན་པ་ངོ་ཤེས་པའི་ཐོག་ལ་བཞག་པ་དེ་ལ་ད་ཐུགས་ཡིད་བསྲེས་ཟེར་ཡ་དེ་འདྲ་ཡིན་ས་རེད་མ་གཏོགས། ཅིག་དངོས་པོ་ཐ་དད་པ་གཉིས་ཚུར་བཞག་ནས་བསྲེས་བཞག་པ་འདྲ་བོ། དེ་འདྲའི་སྐད་ཆ་ཡིན་ས་མ་རེད། དེ་ཡང་འུ་ཅག་རང་གི་སེམས་དང་བསྲེས། ད་ཕྱག་རྒྱ་ཆེན་པོ་གི་སྒོམ་ཐབས་འདྲ་བོ་དེ་བསྡུས་ཙམ་ཅིག་ད་མར་གསུང་གི་ཡོད་ས་རེད། དེ་ཡིན་དུས་དེ་མ་བཅོས་རང་གི་སེམས་ལ་ལྟོས་ཟེར་དུས་ད། མ་བཅོས་ཟེར་དུས་ད་ལྟ་ང་རང་ཚོ་གི་སེམས་ལ་བཅོས་འགྲོ་མཁན་དེ་སུ་རེད་ཟེར་ན། གཞན་སེམས་ལ་བཅོས་འགྲོ་མཁན། སེམས་ལ་བཅོས་འགྲོ་མཁན་གཞན་ཅིག་ཡོད་མ་རེད། སེམས་ལ་བཅོས་འགྲོ་མཁན་དེ་དུས་གསུམ་གྱི་རྣམ་རྟོག་དེ་རེད་བ། འདས་པའི་རྣམ་རྟོག་དང་མ་འོངས་པའི་རྣམ་རྟོག་དང་ད་ལྟ་གི་རྣམ་རྟོག་འོ་དེ་རྣམ་རྟོག་གསུམ་དེ་གིས་ཡང་མིན་ན་ང་རང་ཚོ་སེམས་དེ་འདས་པ་ཅིག་ཏུ་བསམ་བློ་བཏང་གི་རེད། ཡང་མིན་ན་ད་ལྟ་ལ་བསམ་བློ་བཏང་གི་རེད། ཡང་མིན་ན་མ་འོངས་པ་བསམ་བློ་བཏང་གི་རེད། དེ་གསུམ་མ་གཏོགས་ང་རང་ཚོ་དྲན་ཡོང་བ་ཅིག་ཡོད་མ་རེད་བ། དེ་ཡིན་དུས་ང་རང་ཚོ་སོ་སོའི་སྐྱེ་བོ་ཟེར་ཡག་གི་སེམས་དེ་ཁོ་རྣམ་རྟོག་ཁོ་ན་གི་ཡང་མིན་ན་འདས་པ།